ཡ་ཀི་པོང་དུ་ཆོ་ལ། ཨ་ལ་ཅན་ཇི་ལ་སི་ཐང་སོ་ཡ་ལ་མི་སོ། སོ་ཡ་ལ་ནི་ནེ་སི་ལ་ནི་དེ་བེ་ཤ་བ་ཀྱུ་ཅི་དྲུ་གི། སོ་ཡ་ལ་ནི་ནེ་སི་ལ་ནི་དེ་བེ་ཤ་བ་ཀྱུ་ཅི་དྲུ་གི། གསན་པ་ལྷན་རྒྱས་སྐུ་ཁམས་བཟང་། ད་ལྟ་ལྷན་རྒྱས་ཀྱིས་གསན་འགོ་ཚུགས་པའི་ལེ་ཚན་འདི་ནི་བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་བོད་སྐད་རླུང་འཕྲིན་ནས་གོ་སྒྲིག་ཞུས་པའི་བོད་ལྗོངས་བཤད་གྲྭ་ཞེས་པའི་རྒྱུན་མཐུད་འཆད་ཁྲིད་ལེ་ཚན་རེད། ང་ལེ་ཚན་གཙོ་སྐྱོང་ཞུ་མཁན་ཚེ་སྒྲོན་ཡིན། གསན་རྣམ་ཚོ། དེ་རིང་གི་བོད་ལྗོངས་བཤད་གྲྭ་ཞེས་པའི་ལེ་ཚན་ནང་ལ་ཡང་། བོད་རང་སྐྱོང་ལྗོངས་གནའ་དཔེ་སྲུང་སྐྱོབ་ལྟེ་གནས་ཀྱི་ཞིབ་འཇུག་པ་ཆེན་མོ་གཞོན་པ་དང་། བོད་ལྗོངས་སློབ་གྲྭ་ཆེན་མོའི་ཞིབ་འཇུག་སློབ་མའི་སློབ་དཔོན་རྒན་པད་མ་བཀྲ་ཤིས་ལགས་གདན་འདྲེན་ཞུས་ཡོད། གཤམ་དུས་ཚོད་ནང་ལ་ཡང་རྒན་པད་མ་བཀྲ་ཤིས་ལགས་ཀྱིས་ང་ཚོ་དཔེ་རྙིང་ཡང་ན་གནའ་དཔེ་ཞེས་པ་འདི་ག་པར་ཟེར་གྱི་ཡོད་མེད་དང་། གནའ་དཔེའི་རིན་ཐང་། གནའ་དཔེ་ཡོངས་བཤེར་དང་སྲུང་སྐྱོབ་ཇི་ལྟར་བྱུང་ཡོད་མེད། དེ་ནས་ཡིན་ན་གནའ་དཔེའི་ངོས་འཛིན་ནམ་བརྟག་ཐབས་སོགས་སྐོར་ནས་འཆད་ཁྲིད་གནང་བའི་ནང་དོན་སྟོད་ཆ་དེ་གོ་སྒྲིག་ཞུས་ཡོད། ད་དེ་རིང་འདི་ངས་བོད་ཡིག་གནའ་དཔེའི་སྐོར་གྱི་ཤེས་བྱ་རགས་ཙམ་ཅིག་ངོ་སྤྲོད་བྱེད་ཀྱི་ཡིན། ད་བོད་ཡིག་གནའ་དཔེ་ཟེར་དེ་ང་ཚོ་བོད་རང་སྐྱོང་ལྗོངས་གནའ་དཔེ་སྲུང་སྐྱོབ་ལྟེ་གནས་ངོས་ནས་ཆ་བཞག་ན་བོད་ཡིག་གནའ་དཔེ་ཞུ་གི་ཡོད། ཀོ་བའི་ནང་ན་རྡོ་བའི་པར་འགྲེམས་པོ་དཔེ་ཟེར་དེ་གནའ་དཔེ་ཞུ་གི་ཡོད་རེད། དེ་ཟེར་དགོས་རྒྱུ་མཚན་གང་ཡིན་ཟེར་བྱས་ན། ང་ཚོ་བོད་རང་སྐྱོང་ལྗོངས་བོད་ཡིག་གནའ་དཔེ་སྲུང་སྐྱོབ་ལྟེ་གནས་ཀྱི་ཐ་སྙད་ཀྱི་ཚད་གཞི་ཞོག་སྟངས་དེ་ཆ་བཞག་པ་ཡིན་ན། སྤྱིར་གྱི་ཆ་ནས་ཁོ་རང་གི་ད་འདོད་ཚུལ་ཟེར་དགོས་རེད་པ། ད་འདོད་ཚུལ་དེ་59འི་སྔོན་གྱི་ཡིན་པའི་དཔེ་རྙིང་ཅིག་གོ་དགོས་པ་རེད། 59འི་ཚུན་ཐོབ་ད་ཅིག་གི་བཅིངས་འགྲོལ་བཏང་པའི་རྗེས་ཀྱི་དེ་ཅིག་ཡོད་རེད་པ། ཁ་ཤས་ཡི་གེ་རྙིང་པ་ཡིན་ཟེར་གསུང་ཆོག་དེ་འདྲ་ཡིན་པ་ཡིན་ན་ང་ཚོས་དཔེ་རྙིང་ཟེར་ངོས་འཛིན་བྱེད་ཀྱི་ཡོད་མ་རེད། གནའ་དཔེའི་ཁོངས་བཞག་གི་ཡོད་མ་རེད། 59འི་ཕན་ཐོགས་ཀྱི་ད་དུས་ཚོད་ལོ་ག་ཚོད་རིང་རིང་དཔེ་ཆ་བཞག་པ་ཡིན་ན། ད་ལྟ་ང་ཚོས་གསར་དུ་རྙེད་སོན་བྱུང་བའི་ཟེར་ནའི་འདྲ། ཡང་མིན་ན་ཅིག་གི་བོད་བཙན་པོའི་རྒྱལ་རབས་སྐབས་སུ་བྲིས་བཞག་པའི་བཙན་པོའི་བླ་འབུམ་རེད་པ། ལྷོ་ཁ་ས་ཁུལ་ལུང་ཙི་ཁུལ་གྱི་སྒྲོལ་དཀར་ཆོས་སྡེ་བཞུགས་པ་དང་། དེ་ནས་དཔལ་ལྡན་འབྲས་སྤུངས་དགོན་ཡོད་པའི་ནས་བཙན་པོའི་བླ་འབུམ་ལ་ཆ་བཞག་པ་ཡིན་ན་ལོ་ངོ་1000ལྷག་ཙམ་གྱི་ལོ་རྒྱུས་ཡོད་པའི་དེ་དཔེ་རྙིང་དེ་འདྲ་ཅིག་རེད། གཅིག་གིས་ད་ཤོག་བུ་ནས་བྲིས་བཞག་པ་ཡིན་ན། དེ་ཡིན་དུས་ཙམ་པ་གཅིག་གིས་ད་ཁོ་རང་གིས་གཅིག་གིས་ལོ་ཚད་དེ་བཞེས་ཐུབ་ཙམ་པ་ཡིན་གཅིག་མིན་གཅིག་དེ་བྱེད་དགོས། ད་ང་ཚོ་བོད་ཀྱི་རིག་གནས་ཀྱི་རྒྱབ་ལྗོངས་དང་རིག་གནས་ཀྱི་ཁོར་ཡུག་ལ་བལྟས་ནས་59ཟེར་བཞག་མ་ཆོག་ད་དེ་ང་ཚོ་རྒྱལ་ཁབ་ནང་ཁུལ་གྱི་ནང་ལོགས་ནས་ཆ་བཞག་པ་ཡིན་ན་དེ་ཐ་སྙད་འདི་གཅིག་གྱུར་ཅིག་མ་རེད། ཁ་ཤས་ཡིན་ན་སོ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 ་མི་རིགས་ཀྱི་ད་གཅིག་གི་ག་རེ་དཔེ་རྙིང་གི་དེབ་གཟུགས་ཀྱི་རྣམ་པ་འགྱུར་སྟངས་དེ་ཨ་ནི་ལོ་ཚད་བཀག་བཞག་པ་དེ་འདྲ་ཅིག་རེད་འདུག་ཨང་། ད་ང་ཚོ་བོད་ཆ་བཞག་པ་ཡིན་ན་ད་59འི་རྗེས་ནས་ཨ་ནི་སྡེ་ཤག་གི་དེ་གཅིག་གི་དེབ་གཟུགས་ཀྱི་རྣམ་པ་དེ་བྱུང་བའི་རྗེས་ལ་ཨ་ནི་ཁོས་དེ་འདྲ་ཅིག་འགྱུར་ལྡོག་ཕྱིན་བསྡད་པའི་དེ་འདྲ་ཅིག་དེ་ཅིག་རེད། ད་ནང་དོན་ངོས་ནས་ཆ་བཞག་པ་ཡིན་ན་མཚམས་མཚམས་ང་ཚོ་མི་མང་པོ་ཅིག་གི་སེམས་ལ་གནའ་དཔེ་དང་དཔེ་རྙིང་ཟེར་དུས་ཙམ་ཧ་ལམ་ཅིག་གི་ཆོས་ཀྱི་ནང་དོན་སྐོར་འགྲོ་བའི་རྣམ་པ་ཅིག་ཡོད་རེད་པ། ང་ཚོ་ཡིན་ན་དེ་ཟེར་གྱི་ཡོད་མ་རེད། གནའ་དཔེའི་ནང་དོན་ངོས་ནས་ཆ་བཞག་པ་ཡིན་ན། གནའ་དཔེ་རིག་པ་ཟེར་དུས་ཙམ་པ་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་དཔེ་ཆ་བཞག་པ་ཡིན་ན་སྐྱ་སེར་གང་ཡིན་ནའི་འགྲིག་གི་ཡོད་རེད་པ། གཅིག་གི་དགོན་སྡེའི་རིག་གནས་ཡིན་ནའི་རེད། ཡང་མིན་ན་ཁྱིམ་པའི་རིག་གནས་ཡིན་ནའི་རེད། དེ་རེད། དེ་ཕུད་པའི་དཔེ་ཆ་བཞག་ན་ད་དུང་ག་རེ་ཟེར་དགོས་རེད། ད་བོད་ཀྱི་རིག་གནས་ཀྱི་རྣམ་གཞག་ངོས་ནས་ཆ་བཞག་ན་རིག་གནས་ཆེ་ཆུང་གི་རྣམ་གཞག་ཤེས་དགོས་རེད་པ། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔའི་རྣམ་གཞག་དེ་ཚོ་ཚང་མ་གཅིག་ཏུ་འདུས་བསྡད་པའི་དེ་འདྲ་ཅིག་ལ་ད་ཁོ་ནང་དོན་དེ་འདྲ་ཅིག་ཡིན་པ་ཆ་བཞག་ན་དཔེ་རྙིང་ཟེར་གྱི་ཡོད་རེད། དཔེ་རྙིང་གི་ནང་དོན་ཟེར་གྱི་ཡོད་རེད་པ། བརྗོད་བྱ་དེ། བྱས་ཙང་བརྗོད་བྱ་དེ་ཡིན་དགོས་དེ་ཡིན་གཅིག་མིན་གཅིག་ཁུངས་འཛིན་གྱི་ཡོད་མ་རེད། དེ་ཡིན་ཟེར་དགོས་རྒྱུ་མཚན་གང་ཡིན། ད་ལྟ་གཅིག་གི་ཏུན་ཧོང་ཡིན་ནའི་རེད། ཡང་མིན་ན་ཤིན་ཅང་གི་ལི་ཡུལ་ཁུལ་ནས་རྙེད་པའི་དེ་གཅིག་གི་བོད་ཀྱི་སྐབས་དེ་དུས་ཙམ་པ་སྤྱི་ལོའི་དུས་རབས་བརྒྱད་པ་དགུ་པའི་ནང་བྲིས་བཞག་པའི་དེ་གཅིག་གི་ཆོས་ཞུས་བཞག་པ་ཡིན་ནའི་རེད། ཡང་མིན་ན་སྐབས་དེ་དུས་བཙན་པོས་བཀའ་རྒྱ་བཏང་བཞག་པ་ཡིན་ནའི་རེད། ནང་དོན་དེ་ཚོ་ཡིན་ནའི་གཅིག་རེད། གཉིས་ནས་ཆ་བཞག་པ་ཡིན་ན་བྲག་བརྐོས་ཀྱི་ཡི་གེ་ཡོད་རེད་པ། དཔེ་ཆ་བཞག་པ་ཡིན་ན་ང་ཚོ་ད་ལྟ་ཞོལ་གྱི་སྟག་སྒྲ་ཀླུ་ཁོང་གི་རྡོ་རིང་ཡིན་ནའི་རེད། དེ་ནས་དེ་ལྷ་ལྡན་གཙུག་ལག་ཁང་གི་མདུན་དུ་ཡོད་པའི་འོན་ཞང་གི་རྡོ་རིང་ལྟ་བུ་ཡིན་ནའི་རེད། རྡོ་རིང་གི་ནང་དོན་ཡིན་ནའི་རེད། དེ་ཚོ་ཚང་མ་ཧ་ཅང་གི་རྩ་ཆེ་བའི་དེ་དཔེ་རྙིང་གི་ནང་དོན་ཅིག་བརྩི་གི་ཡོད་རེད། དེ་བྱས། དེ་ཕུད་པའི་ད་དུང་ང་ཚོ་ད་དུང་ག་རེ་ཟེར་གྱི་ཡོད་རེད་ཅེ་ན། དཔེ་ཆ་བཞག་ན་ང་ཚོ་བོད་ཀྱི་ད་རིག་དངོས་ཀྱི་དགོན་སྡེ་ཁག་ཡོད་རེད་པ། ངོ་མ་ད་ཅིག་གི་དགོན་པ་མང་པོ་ཅིག་དུས་ཀྱི་འཕོ་འགྱུར་དབང་གིས་ད་ལྟ་ད་ཅིག་གི་དུ་ཕྱི་ད་མང་པོ་ཕྱིན་ཡོད་རེད། ཡིན་ན་ལས་དེ་གི་ནང་ལ་ལྷག་ལུས་བསྡད་པའི་ད་ལྟ་ ལྡེབས་རིས་ཀྱི་འོག་ལ་བསྟན་ཡོང་གི་ཡོད་རེད། མཚན་བྱང་ཟེར་དེ། འོག་མིག་གི་ཡི་གེ་གཅིག་བྲིས་ཡོད་རེད། དཔེ་ཆ་བཞག་ན་དཔེ་ཤ་ལུ་དགོན་པ་ལྟ་བུ་ཆ་བཞག་པ་ཡིན་ན་ཤ་ལུའི་ལྡེབས་རིས་ཀྱི་སྐོར་ལ་དཔྱད་རྩོམ་འབྲི་མཁན་དང་། ཕལ་ཆེར་ལག་པའི་སོར་མོ་འདུག་སེ་བགྲངས་ནས་འགྲན་ཟླ་བྲལ་བ་དེ་འདྲ་ཅིག་བྱུང་བ་རེད། ཕྱི་རྒྱལ་གྱི་མཁས་པ་བྱུང་བ་རེད། རྒྱ་ནག་ནང་ཁུལ་གྱི་མཁས་པ་བྱུང་བ་རེད། ང་ཚོ་བོད་ཀྱི་མཁས་པ་བྱུང་ཡོད་རེད། བྱུང་ཡོད་རེད་དེ། ཡིན་ན་ལས་དེ་གི་ནང་ལོགས་ཀྱི་ད་ལྟ་ང་ཚོས་ཟེར་མཛད་བྱང་ཅིག་ཡོད་རེད་པ། དེ་ཞིབ་འཇུག་བྱས་ཏེ་གལ་ཆེན་པོ་རེད། དེ་རེད་ཟེར་དགོས་རྒྱུ་མཚན་གང་ཡིན་ཟེར་ན་ཨི་ཏཱ་ལི་གི་མཁས་པ་ཏུའུ་ཆི་ཟེར་གྱི་ཡོད་རེད་པ། བོད་ཀྱི་རིག་དངོས་ལ་ཅིག་ད་ཉམས་ཞིབ་དཔྱིས་ཕྱིན་པ་བྱེད་མཁན་གྱི་མཁས་པ་ཅིག་རེད། ཁོ་རང་སྔོན་མ་ཅིག་གི་བོད་ཀྱི་ས་ཁུལ་དེ་ཐེངས་གཉིས་གསུམ་ཕེབས་པ་ཡིན་ཟེར་གྱི་ཡོད་རེད་པ། ཐེངས་དང་པོ་དེ་ཡོང་དུས་མངའ་རིས་ནས་སྟོད་ནས་མི་སྣང་བ་སྟོན་མྱོང་བྱས། ཐེངས་གཉིས་པ་དེ་ཡོང་དུས་ད་ལྟ་ཅིག་གི་ང་ཚོ་དེ་རྒྱལ་རྩེ་ཁུལ་གྱི་ཕེབས་ནས་ཕར་ཁང་མང་བྱས། དེ་ནས་ཕེབས་ནས་ཚུར་འཛུལ་བྱས་ཡོང་བ་རེད། དེ་ཡོང་དུས་ཙམ་པ་ཁོ་རང་གི་ད་ལྟ་ཁང་མང་རྫོང་གི་བར་ཡོད་པའི་སྐྱ་མདུང་དགོན་པ་ཟེར་དེ་དེ་གི་ནང་ལོགས་ཁོ་རང་གི་ཅིག་གི་ལྡེབས་རིས་ཀྱི་འོག་གི་ད་ལྟའི་མཚན་བྱང་ལས་ལྟོས་བྱས་ལི་ཡུལ་གྱི་སྒྱུ་རྩལ་པས་བྲིས་བཞག་ཟེར་གྱི་ཡི་གེ་དེ་འདྲ་ཅིག་མཐོང་གི་ཡོད་རེད། བྱས་ཙང་དེ་ལྟ་བུ་ཡིན་པ་ཡིན་ན་གལ་ཆེན་པོ་ཞེ་དྲག་རེད། ནང་དོན་ཐོག་ཙང་ང་ཚོ་ཡིན་ན་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཁ་སང་ང་ཆབ་མདོར་འགྲོ་དུས་ཡིན་ན་ལས་ང་ཚོ་དེ་ཟེར་གྱི་ཡོད་རེད། དཔེ་རྙིང་ཡིན་ན་གལ་སྲིད་ཆ་ཡོངས་སུ་ཚང་བ་ཡིན་ན་དེ་བས་ཀྱང་ང་ཚོ་དགའ་འོས་པ་ཅིག་རེད། གལ་སྲིད་ཆ་མ་ཚང་བྱས་མཐའ་མའི་འུ་ཐུག་བྱུང་བ་ཡིན་ན་ཤོག་ལྷེ་རྐང་གཅིག་བྱུང་བ་ཡིན་ན་ལས་ཁོའི་རིན་ཐང་དུས་རབས་གནས་སྐབས་དེ་ཧ་གོ་གི་ཡོད་རེད། གང་ཡིན་ཟེར་ན། སྔོན་གྱི་བོད་ཀྱི་མཁས་པ་རྣམས་ཀྱིས་གསུངས་ཡོད་རེད་པ། རྡོག་རྡོག་གཅིག་གིས་འགུལ་བ་ན་ཤེས་བྱ་ཐམས་ཅད་ཤེས་པར་འགྱུར། རྡོག་རྡོག་གཅིག་གིས་འགུལ་དགོས་རེད་པ། ཤོག་ལྷེ་གཅིག་གིས་བཏགས་ཡོད་རེད། ཤོག་ལྷེ་གཅིག་གི་ནང་དོན། ནང་དོན་ཆ་བཞག་པ་ཡིན་ན་ལས་ང་ཚོ་བོད་ཡིག་དཔེ་རྙིང་སྲུང་སྐྱོབ་བྱེད་མཁན་གྱི་དེ་ཞིབ་འཇུག་པ་ཡིན་ནའི་རེད། ལས་ཀ་བྱེད་མཁན་ངོས་ནས་ཆ་བཞག་ན། ཤེར་ཕྱིན་རེད་ཟེར་བྱས། དགོན་པའི་ནང་ལོགས་ཀྱི་སྐུ་ཞབས་དང་ཁོང་ཚོ་ལས་ཀ་བྱེད་མཁན་འདི་གའི་ཤེར་ཕྱིན་རེད། ཕ་གིའི་ཤེར་ཕྱིན་རེད་ཟེར། ཧ་ལམ་གཅིག་གིས་མ་འདོད་པའི་རྣམ་པའི་གསུང་སྒྲོས་ཅིག་གཅིག་གིས་བསྟན་ཡོད་པ་དེ་བསྟན་ཡས་མི་འདུག་ཟེར་གྱི་ཡོད་རེད། གང་ཡིན་ཟེར་ན། ཤེར་ཕྱིན་དེ་འབྲི་བཞེངས་བྱེད་ཡས་ཀྱི་དུས་རབས་ཅིག་ཡོད་རེད་པ། འབྲི་བཞེངས་ཟེར་ཙང་འབྲི་ཡས་དང་། ཚུར་བཞེངས་དུས་ཙམ་པ་ཡིག་མཁན་གྱིས་བྲིས་བྱེད་དུས་ཡིག་གཟུགས་ཀྱི་ཁྱད་ཆོས་ཡོད་རེད། གཅིག་ནས་ཤོག་བུའི་ཁྱད་ཆོས་ཡོད་རེད། དེ་ཡིན་དུས་ཙམ་པ་ཁོ་ཁོ་རའི་ཡུལ་དུས་དབང་གིས་ཀྱི་ད་ང་ཚོ་རྒྱབ་ལྗོངས་འདི་གང་ཧ་གོ་ཙང་སྐབས་དེ་དུས་ཀྱི་བོད་ཀྱི་རིག་གནས་ཡིན་ནའི་རེད། དཔལ་འབྱོར་ཡིན་ནའི་རེད། ཆབ་སྲིད་ཡིན་ནའི་རེད། སྲོལ་རྒྱུན་རིག་གནས་ཀྱི་འཕེལ་ཕྱོགས་འདི་ག་འདྲ་སེ་འགྲོ་གི་ཡོད་མེད་ཅིག་གི་དཔེ་ཆ་ཆུང་ཆུང་ཅིག་ནས་ཧ་གོ་འགྲོ་གི་ཡོད་རེད། དཔེ་རྙིང་དཔེ་ཆ་བཞག་ན་མངའ་རིས་གུ་གེ་དེ་གི་གང་ཟག་མཐོན་མཐིང་དགོན་ནས་རྙེད་པའི་ང་ཚོའི་གུ་གེ་རྒྱལ་རབས་ཤོག་གཅིག་མ་ཤོག་བུ་གཅིག་ལས་ཡོད་མ་རེད། དེ་གི་ཆེ་ཆུང་དེ་ག་ག་ཚོད་འདུག་ཟེར་ན་ང་ཚོ་བྱས་ན་ལག་ངར་ཙམ་ཟེར་དུས་ལག་པའི་ཆེ་ཆུང་ཙམ་ཅིག་ལས་ཡོད་མ་རེད། ཁོ་རང་གི་དེ་ད་ཡིན་ན་ལས་དེ་གི་ནང་ལོགས་ཧ་ཅང་གི་མདོར་བསྡུས་པའི་ངང་ནས་མངའ་རིས་གུ་གེ་རྒྱལ་རབས་རྒྱལ་པོ་རིམ་བྱོན་ག་ཚོད་བྱུང་ཡོད་མེད་མཚན་དང་གི་དེ་ཞིབ་ཞིབ་ཕྲ་བ་ཅིག་དེབ་ཐེར་གཞན་ནས་རྙེད་དཀའ་བ་ཅིག་བྲིས་ཡོད་རེད། འབྲི་སྟངས་ཀྱི་རྣམ་པ་དེ་ལྟ་བུ་ཡིན་ན་ད་ལྟ་ཏུན་ཧོང་གི་ཡིག་ཚགས་ཡིན་ནའི་རེད། དེ་ཚོ་ནང་ལོགས་ལ་དཔེ་ཆ་བཞག་པ་ཡིན་ན་ཏུན་ཧོང་PT་1287་ཟེར་གསུངས་འདུག་དེ་འདྲ་ཡོད་རེད། དེ་ཚོ་བོད་ཀྱི་རྒྱལ་ཕྲན་གྱི་སྐོར་བཀོད་བཞག་པ། ཡང་མིན་ན་བཙན་པོ་རིམ་བྱོན་གྱི་ལོ་རྒྱུས་རེད། དེ་ནང་བཞིན་ཧ་ཅང་གི་སྟབས་བདེ་པོ། ཚིག་སྣ་རིང་པོ་མེད་པ་ཅིག་བཀོད་ཡོད་རེད། དགེ་འདུན་ཆོས་འཕེལ་ཁོ་རང་གིས་གསུང་གི་འདུག་གསུང་འདུག་ཁོ་རང་གིས་ད་ཐེངས་དང་པོ་དེ་ག་ཚོད་ཅིག་གི་ཏུན་ཧོང་གི་ཡིག་ཆ་དང་དེ་འདྲ་མཐོང་དུས་ཙང་ཚིག་སྣ་རིང་པོ་དང་ཚིག་སྙན་པ་ལ་དགའ་བའི་མཁས་པ་རྣམས་ལ་ཨ་ནི་ཏུན་ཧོང་གི་ཡིག་ཆ་དེ་ག་ཕན་ཐོགས་མི་འདུག་གང་ཡིན་ཟེར་ན་ཏུན་ཧོང་གི་ཡིག་ཆ་དང་ད་ལྟ་ང་ཚོ་མངའ་རིས་གུ་གེ་རྒྱལ་རབས་ཤོག་གཅིག་མ་དང་བསྟན་སྒོ་མ་ཟེར་དེ་ཚོ་ནང་ལ་དབྱར་བཙན་པོ་མང་ཡུལ་ན་བཞུགས་ཟེར་བྱས་པ་རེད། གཞན་དག་བཤད་ཀྱི་ཡོད་མ་རེད། ཚིག་ཉག་ཉོག་དེ་འདྲ་བྱས་ཙང་དེ་ཚོ་ཡིན་ན་ནང་དོན་གཅིག་གི་ཧ་ཅང་གི་རྒྱ་ཁྱབ་ཆེན་པོ་ཡིན་པ། དེ་འདྲ་ཅིག་སྟོན་གྱི་ཡོད་རེད་པ། ད་ལྟ་དེ་བོད་ལྗོངས་རྟེན་རྫས་བཤམས་མཛོད་ཁང་ནང་ཉར་བསྡད་པའི་ཅིག་དགའ་ཐང་བུམ་པ་ཆེན་ནས་འདོན་རྒྱུ་གི་དེ་ཡོད་རེད་པ། བསྟན་སྒོ་མ་དེ་འདྲ། དེ་གི་ནང་དོན་ཡིན་ན་བོན་གྱི་ནང་ཆོས་ལུགས་ཀྱི་ནང་དོན་རེད་ཟེར། ད་ལྟ་བོད་ལྗོངས་སྤྱི་ཚོགས་ཚན་རིག་ཁང་གི་རྒན་པ་ལགས་ཁོང་ཚོས་དཔྱད་རྩོམ་སྤེལ་གནང་ཡོད་རེད་པ། བྱས་ཙང་དེ་ཚོ་ཡིན་ན་ལས་གཅིག་གི་ཆོ་ག་ཆོས་ལུགས་ཀྱི་ཆོ་ག་བྱེད་སྟངས་ཀྱི་རྣམ་པ་དེ་འདྲ་ཡིན་ནའི་ཚུད་བསྡད་ཡོད་པ། དེ་ནས་དེ་ཚོ་ནང་དོན་ལ་ཆ་བཞག་པ་ཡིན་ནའི་མགྲོན་འདེབས་ཟེར་གྱི་རེད་པ། མགྲོན་འདེབས་ཟེར་ཙང་སྔོན་མ་ད་ཅིག་གི་ས་གནས་སྲིད་གཞུང་སྐབས་སུ་མགྲོན་པོ་བསུ་སྐབས་ཀྱི་ཅིག་གི་ད་ལྟ་ཡིན་ན་བོད་ཀྱི་སྲོལ་རྒྱུན་རིག་གནས་ཀྱི་ཅིག་ཡོད་རེད་པ། གྲལ་ལ་དེ་བཞུགས་དུས་ཙམ་པ་ག་འདྲས་སེ་བཞུགས་དགོས་ཀྱི་འདུག་ག་ཁོང་ཚོ་ཐེངས་དང་པོ་ཡར་ཡོང་དུས་ཙམ་པ་ཅིག་གི་ཞལ་ཟས་ག་འདྲས་སེ་ཕུལ་དགོས་འདུག་ག་དེ་ཚོ་ལྟ་བུ་ཡིན་ན་མགྲོན་འདེབས་ཟེར་གྱི་ཡོད་རེད་པ། དེ་ནས་དེ་ཕུད་པའི་ནང་དོན་སྤྲོས་འདེབས་ཟེར་ཅིག་རྩེ་ཕོ་བྲང་དང་དེ་ཚོ་ཡོད་རེད། རྩ་ཆེན་པོ་ཞེ་དྲག་རེད། སྤྲོས་འདེབས་ཟེར་དེ་ག་རེ་རེད་ཟེར་ན། དཔེ་ཆ་བཞག་པ་ཡིན་ན། དགོན་སྡེ་ཁག་ལ་ཆ་བཞག་པ་ཡིན་ན། ལྷ་ཁང་འདི་གའི་ནང་ལོགས་ཀྱི་དཀོན་གཉེར་ཡོད་རེད་པ། དཀོན་གཉེར་འདི་དུས་བཀག་བཟོས་ནས་ལོ་གཅིག་གི་རྗེས་ལ་དཀོན་གཉེར་གཞན་དག་ཅིག་བརྗེ་དགོས་ཀྱི་ཡོད་ན། ཡིན་གཅིག་མིན་གཅིག་སྤྲོས་འདེབས་གཞིར་བཞག་འདི་གའི་ནང་ལོགས་ཡོད་པའི་སྐུ་ཡིན་ནའི་རེད། ཡང་མིན་ན་སྐུ་གསུང་ཐུགས་ཀྱི་རྟེན་ཟེར་གྱི་རེད་པ། དེ་འདྲ་དེ་ཁྱད་ཆོས་ག་རེ་ཡོད་མེད་ཚང་མ་བྲིས་ཡོད་རེད། དཔེ་ཆ་བཞག་ན་སྤྱན་རས་གཟིགས་ཁརྶ་པཱ་ཎིའི་སྐུ་གཅིག་ཨ་ནི་དེ་གའི་ཕྱག་མཛུབ་ཚང་མེད་ན་ཕྱག་མཛུབ་ཚང་མེད་ཟེར་གྱི་དེ་གསལ་བཤད་གནད་དུ་འཁེལ་བ་ཅིག་སྐྱོར་ཆོག་བྱས་ཙང་དེ་ཚོ་ཡིན་ན་ད་ཅིག་གི་ གནའ་དཔེ་རིག་པའི་ངོས་ནས་ཆ་བཞག་ན་ནང་དོན་དེ་ཧ་ཅང་གི་གཏིང་ཟབ་པོ་ཅིག་ཡིན་པ་དེ་འདྲ་ཅིག་རྣམ་པ་དེ་འདྲ་ཞིག་འདུག་ང་རང་གི་བསམ་ཚུལ་ཆ་བཞག་པ་ཡིན་ན། དེ་ཡིན་དུས་ཙམ་པ་ང་ཚོས་ད་རྗེས་མ་ནས་ཆ་བཞག་སོང་ན། གནའ་དཔེ་ནང་དོན་ངོས་ནས་ཆ་བཞག་ན་ཨེ་འདྲས་ཅིག་གཅིག་དགོས་ཀྱི་ཡོད་རེད་པ། དུས་ཚོད་ཆ་བཞག་ན་59་ཡིན་སྟབས་ཀྱིས་དེ་འདྲས་ཅིག་དགོས་ཀྱི་ཡོད་རེད། ད་གནའ་དཔེ་ཟེར་དུས་དང་དཔེ་རྙིང་ཟེར་དུས་ཙམ་པ་ཚང་མ་ཧ་ལམ་ཤོག་བུའི་སྒང་ལ་འབྲི་དགོས་ཀྱི་ཡོད་པའི་རྣམ་པ་བཟོ་འདྲ་གཏོང་གི་ཡོད་རེད་པ། ང་ཚོ་ཡིན་ན་ཤོག་བུའི་སྒང་། ད་ཡིན་ན་ལས། མི་དབང་སངས་རྒྱས་རྒྱ་མཚོས་གསུངས་ཡོད་རེད། དེ་གི་དཀར་ཆག་ཐར་གླིང་གྲུ་གཟིངས་ཟེར། དཀར་ཆག་ཐར་གླིང་གྲུ་གཟིངས་ཟེར་ག་རེ་ཟེར་ཡོད་རེད་ཟེར་ན། ཆོས་དུང་འཛམ་གླིང་རྒྱན་གཅིག་གི་དཀར་ཆག་རེད་པ། དེ་གི་ནང་ལོགས་ད་ལྟ་རྩེ་ཕོ་བྲང་དུ་བཞུགས་པའི་གསེར་གདུང་འཛམ་གླིང་རྒྱན་གཅིག་གི་དཀར་ཆག་དེ་གི་ནང་ལོགས་གསུངས་ཡོད་རེད། ཁོ་རང་གི་གྲོ་ག་ཤིང་ཤུན་རས་དང་ཤོག་བུ་སོགས་གང་ཡང་རུང་བ་ལ་བྲིས་པ། ཨ་ནི་གླེགས་བམ་ངམ། པུ་ཏི་ཀ་ཞེས་བརྗོད། གྲོ་ག་ཤིང་ཤུན་རས་དང་ཤོག་བུ་སོགས་ཟེར་དུས་སོགས་སྒྲའི་ནང་ང་ཚོ་བསྡུས་ཡོད་ཟེར་གྱི་ཡོད་རེད། གང་ཡིན་ཟེར་ན། རྡོའི་སྣེ་ལ་བྲིས་བཞག་ཀྱོག་གི་ཡི་གེ་རྡོ་བརྐོས་ཀྱི་ཡི་གེ་ཡིན་ནའི་རེད། ཅོང་གི་ཡི་གེ་ཡིན་ནའི་རེད། དྲིལ་བུ་ཟེར་གྱི་རེད་པ། བསམ་ཡས་དང་ཡང་མིན་ན་ད་ལྟ་དེ་བྲག་ཡེར་པ་དང་དེ་ཚོའི་ནང་ལོགས་དེ་ཕུད་པའི་ད་དུང་ལོ་གཉིས་ཀྱི་སྔོན་ལ་རེད་པ། གཅིག་གིས་ད་ལྟ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་རྒན་དེ་ཁོ་རང་གི་གཉིས་པའི་གང་ཟག་དེ་ཇག་རོང་དགའ་ལྡན་དགོན་པའི་ཅོང་ཅིག་ཡོད་རེད་པ། ཅོང་དེ་རྙེད་པ་ཙམ་གྱིས་ལོ་རྒྱུས་ཀྱི་ཟིན་ཐོ་ཡིན་ཟེར་གྱི་རེད། གང་ཡིན་ཟེར་ན་དེ་གི་ནང་ལོགས་ཀྱི་ཅོང་དེ་ལུག་རྒྱག་དུས་ཙམ་པ་ལུག་རྒྱག་མཁན་སུ་ཡིན་མིན། ལུག་པ་སུ་ཡིན་མིན། ཡི་གེ་བཀོད་མཁན་སུ་ཡིན་མིན། ཚང་མ་དེ་གི་ནས་བྲིས་ཡོད་རེད། ཡི་གེ་དེ་ཚོ་འབྲི་སྟངས་ཀྱི་རྣམ་པའི་ངོས་ནས་ཆ་བཞག་ན་ཚེག་དང་དེ་འདྲ་ཅི་ཡང་མེད་པ་དེ་འདྲ་རྣམ་པ་དེ་འདྲ་ཅིག་ཐོན་ཡོང་གི་འདུག་ག། བྱས་ཙང་དེ་ཡིན་དུས་ཙམ་པ་ཤིང་གི་པགས་པའི་ནས་བྲིས་བཞག་ཀྱོག་ད་ལྟ་གྲོ་ག་ཤིང་ཤུན་ཟེར་གྱི་ཡོད་རེད་པ། ཡི་གེ་ནང་ལོགས་གྲོ་ག་ཤིང་ཤུན། ཁ་ཤས་ཀྱིས་ང་ཚོ་གཅིག་གི་མི་རྣམས་ཀྱི་ཁ་རྒྱུན་ལ་སྟག་ཤུན་ཡན་ཡིན་ན་ཅིག་གསུང་གི་འདུག་ག། དེ་གི་ནས་བྲིས་བཞག་ཀྱོག་ད་ལྟ་བར་དུ་ང་རང་གིས་མཐོང་ཡོད་དེ་སྟག་ཤུན་ནས་བྲིས་བཞག་པ་སྔ་ཤོས་དེ་མངའ་རིས་ནས་མཐོང་སོང་། མངའ་རིས་དེ་མཐོ་ལྡིང་དགོན་ནས། ཧ་ལམ་ལོ་ཙཱ་བ་རིན་ཆེན་བཟང་པོས་ཨ་ནི་ཁ་ཆེ་ཡུལ་ནས་བསྣམས་ཕེབས་པའི་དེ་ང་ཚོས་དེ་འདྲ་ཅིག་དེ་གི་ནས་བྲིས་བཞག་ཀྱོག་དེ་བོད་ཡིག་རེད་མི་འདུག་རྒྱ་དཔེ་རེད་ཤག་རྒྱ་དཔེ་ཡིན་པས་མ་ཚད་རྒྱ་ཡིག་དེ་སམ་བྲིས་དེ་གཟུགས་འབྲི་སྟངས་ཅིག་ཡོད་རེད་པ། དེ་དུས་རབས་14་15་སོང་རྗེས་ཀྱི་དེ་རྣམ་པ་དེ་འདྲ་རེད་མི་འདུག་སྙིང་རྗེ་པོ་དེ་འདྲ་མི་འདུག་གཅིག་གིས་ང་ཚོ་སྔོན་མ་སློབ་ཆུང་འགྲོ་དུས་ཙམ་པ་སྤུ་གུས་དེ་འཁྱར་འཁྱོར་ཅིག་བྲིས་བཞག་མེད་པས་རྣམ་པ་ཨོ་དེ་སྟོན་གྱི་འདུག་དེ་དང་ཡིག་གཟུགས་ཨོ་དེ་དང་ད་ལྟ་ཤིན་ཅང་གི་ལི་ཡུལ་ནས་ཡིན་པའི་དེ་བོ་ཤི་ཧི་སི་ཐན་ཡིན་ཟེར་དེ་འདྲ་གི་རིག་དངོས་བརྟག་དཔྱད་བྱེད་མཁན་དེ་ཚོ་གཉིས་པའི་རྒྱ་དཔེ་དེ་འདྲ་ཡོད་རེད་པ། དེ་ཚོ་འདུག་སེ་བསྡུར་དུས་ཙམ་པ་ཧ་ལམ་གའུ་ཁ་ཆག་གི་ངང་ཚུལ་ལྟ་བུ་ཅིག་གའུ་ཁ་ཆག་པ་སོང་ཙང་གཅིག་ནས་གཅིག་ཧ་ཅང་གི་འདྲ་པོ་ཞེ་པོ་ཅིག་ཡོད་པའི་རྣམ་པ་དེ་འདྲ་ཅིག་སྟོན་གྱི་འདུག་ད་ཡིན་ན་ལས་ང་ཚོ་ཟེར་བྱས་ན་ང་རང་གི་སམ་བྲིས་དེ་ཤེས་ཀྱི་ཡོད་མ་རེད་པ། བྱས་ཙང་དེ་དཀའ་ས་ཅིག་རེད་ཤག་ནང་དོན་རང་ག་རེ་མཚོན་གྱི་ཡོད་མེད་ཧ་གོ་གི་མི་འདུག་ཧ་ལམ་དེ་མེད་འདུག་ཟེར་ཏེ་ཤེས་ཀྱིན་ཡོང་གི་མེད་འདུག་རྗེས་སུ་ལོ་ཙཱ་བ་རིན་ཆེན་བཟང་པོ་ཁོ་རང་གི་དེ་གི་རྣམ་ཐར་ནང་ལོགས་ལ་ལྟ་དུས་ཙམ་པ་ཁོ་རང་ཁ་ཆེ་ཡུལ་ཐེངས་གཉིས་ཕེབས་ནས་ཐེངས་གཞུག་གུ་དེ་གུ་ཙང་ཨ་ནི་ཁ་ཆེ་ལ་བྲིས་པའི་དེ་ཤིང་ཤུན་ཐོག་ལ་བྲིས་པའི་རྒྱ་དཔེ་དང་བོད་དཔེ་དང་གི་དེ་ཚོ་མངའ་རིས་ལ་བསྣམས་ཕེབས་པ་ཡིན་ཟེར་ཁོ་རང་གི་རྣམ་ཐར་ནང་གསུངས་ཡོད་རེད། དེ་ཕུད་པའི་ད་དུང་ག་རེ་ཟེར་ན་སེམས་ཅན་གྱི་གཅིག་གི་པགས་པ་དང་རུས་པའི་ནས་བྲིས་བཞག་ཀྱོག་མངའ་རིས་ཀྱི་ད་ལྟ་དེ་རུ་ཐོག་མངའ་ཁོངས་ཀྱི་དགོན་པ་གཅིག་ནང་ལོགས་ལ་པགས་པའི་ནས་བྲིས་བཞག་ཀྱོག་ཅིག་ཡོད་ཟེར་གི་འདུག་སེམས་ཅན་གྱི་པགས་པའི་ནས། ད་ལུག་པགས་ཡིན་ནའི་ར་པགས་ཡིན་ནའི་ཡང་མིན་ན་གཡག་གི་པགས་པ་ཡིན་ནའི་འདྲ་དེ་འདྲ། དེའི་རྣམ་པ་གང་བསྟན་གྱི་ཡོད་རེད་ཟེར་ན་སྐབས་དེ་དུས་ཙམ་པ། ཨ་ནི་བོད་ཀྱི་མངའ་ཁོངས་དུ་ཤོག་བུ་དེ་ཧ་ཅང་གི་ཅིག་གི་འབེལ་པོ་མེད་པའི་རྣམ་པ་ཅིག་བསྟན་གྱི་ཡོད་རེད་པ། ཤོག་བུ་ཡོད་ཡོད་ལ་ཆ་བཞག་པ་ཡིན་ན་སྔ་པོ་ཞེ་པོ་ཡིན་གསུང་གི་ཡོད་རེད། གསུང་གི་ཡོད་རེད། ཡོད་ཟེར་རྒྱུ་མཚན་ག་རེ་ཟེར་ན་ད་ལྟ་ཏུན་ཧོང་གི་ཡིག་ཚགས་ནང་ལོགས་ལ་ཕི་ཐི་1998ནང་ལོགས་ལ་བོད་ཡུལ་གྱི་ཤོག་ཤོག་སྡེ་བ་དང་འདྲའོ་ཟེར་གྱི་ཡོད་རེད། བོད་ཡུལ་གྱི་བོད་ཀྱི་ཡུལ་གྱི་ཤོག་ཤོག་སོང་ཙང་ཤོག་བུ་ཟེར་གྱི་ཡོད་རེད་པ། སྡེ་བ་སོང་ཙང་ཡི་གེ་འབྲི་དུས་ཙམ་པ་གཅིག་གི་འཇམ་ཤ་བདེ་པོ་དང་གཅིག་གི་སྣག་ཚ་དེ་ཚོ་རྒྱུག་པ་ཡིན་ན་ལས་རྒྱུག་བདེ་པའི་ངང་ཚུལ་དེ་འདྲ་ཅིག་འདུག་ཟེར། ད་ལྟ་དེ་རྒྱ་ནག་ནས་བཏོན་པའི་ཧྲང་ཧའེ་པེ་ཀྲུང་ཁང་ནས་བཏོན་པའི་དེ་རེད་པ། ཧྥ་རན་སི་དཔེ་མཛོད་ཁང་མཉམ་པའི་བོད་ཀྱི་དེ་ཡོད་རེད། བོད་ཡིག་གི་དཔེ་ཆ་དེ་འདྲ་གི་དཀར་ཆག་དང་དེ་ཁོ་རང་པར་མཉམ་དུ་བཏོན་འདུག་ཨང་། དེ་ཚོའི་ནང་ལོགས་དེ་དུས་ཙམ་པ་བྱས་ན་ཤོག་བུ་ནས་བྲིས་བཞག་རྒྱུ། ཤོག་བུ་དེ་དར་ཁྱབ་མ་སོང་བའི་རྣམ་པ་དེ་འདྲ་ཅིག་སྟོན་དགོས་རེད་པ། སེམས་ཅན་གྱི་པགས། ད་ལྟ་ཤིན་ཅང་གི་དེ་ད་ལྟ་ཡུལ་ཐེན་དང་ལྟོ་བ་ནས་ལི་ཡུལ་ལྟོ་བ་ནས་རྙེད་བཞག་པའི་དཔེ་ཆ་བཞག་པ་ཡིན་ན་ཨ་ནི་ལུག་གི་སོག་པོའི་སྒང་ལ་བྲིས་བཞག་པའི་ཡི་གེ་དེ་བོད་ཡིག་རེད། ཡིན་པས་མ་ཚད་དེའི་ནང་དོན་དེ་ག་རེ་ཤེས་དགོས་རེད་ཅེ་ན་སྐབས་དེ་དུས་ཀྱི་ཙམ་པ་མོ་རྩིས་མོ་དང་རྩིས་བརྐོ་སྟངས་ཀྱི་རྣམ་པ་དེ་ག་འདྲས་ཤིག་ཡིན་མིན་དེ་གཅིག་བཤད་བཞག་སོང་དེ་རེད། དེ་ཕུད་པའི་ད་དུང་གང་ལྟར་ཅེ་ན་ཁྲམ་བྱང་ཡོད་རེད་པ། ཁྲམ། ཁྲམ་སོང་སོང་ད་ཤིང་གཅིག་གི་བྱང་བུ་དེ་འདྲ་བཟོས་བཞག་ཅིག་དེ་གི་ནས་བྲིས་བཞག་ཀྱོག་དེ་རེད། ད་དེ་ཚོའི་ནང་བྲིས་བཞག་ཀྱོག་སྤྱིར་བཏང་བྱས་པ་ཡིན་ན་ད་ལྟ་བར་དུ་མཐོང་ཡས་ལ་ཆ་བཞག་པ་ཡིན་ན་སྐབས་དེ་དུས་ཙམ་པ་གཅིག་གི་དམག་དོན་གྱི་ འཐབ་ཕྱོགས་དང་ཡང་མིན་ན་མི་སེར་གྱི་ཐོག་ནས་བཞག་པའི་བཀན་རྒྱ་རྣམ་པ་དེ་འདྲས་ཅིག་སྟོན་མ་ཤོག་ཆོས་ལུགས་ཀྱི་ནང་དོན་དགོས་པ་དེ་འདྲས་ཅིག་ད་ལྟ་སྟོན་གྱི་ཡོད་མ་རེད། དེ་ཡིན་པས་རྗེས་སུ་ཤོག་བུ་དེ་བརྡབ་སྐྱོན་ཕྱིན་པའི་རྗེས་སུ་ཨ་ནི་ཁྲམ་བྱང་དེ་མཐོང་ཡ་མེད་པའི་རྣམ་པ་བཟོ་འདྲ་ཞིག་བྱུང་བ་རེད་བ། ཏུན་ཧོང་གི་ཡིག་ཚང་ནང་ལ་ཡོད་རེད། ཁྲམ་དམར་པོ་ཤོག་ཕྱོགས་སེར་པོར་འབོད་པའི་ལོ་རྒྱུས་ཟེར་ཏེ། ཁྲམ་བྱང་ནས་བྲིས་བཞག་པ་ནང་དོན་ཚང་མ་ཚུར་ཤོག་བུ་ནས་སྤོ་བའི་རྣམ་པ་དེ་འདྲ་ཞིག་སྟོན་གྱི་འདུག་ཨང་། དེ་ཡིན་དུས་ཙམ་པ་ད་ལྟ་ང་ཚོ་དཔེ་རྙིང་རིག་པའི་དང་གནའ་དཔེ་རིག་པའི་ཞིབ་འཇུག་བྱེད་མཁན་མིའི་བསམ་ཚུལ་དེ་ནང་ལ་ཡིན་གཅིག་མིན་གཅིག་ཤོག་བུ་གཅིག་པུ་མ་ཡིན་པའི་རྣམ་པ་ཅིག་དེ་ཕུད་པའི་ད་ལྟ་རྡོ་བརྐོས་ཐོག་ལ་བྲིས་བཞག་རྒྱུ་རྣམ་པ་ཡོད་རེད་བ། དེ་ནས་ཏཱ་ལའི་ལོ་མའི་ཐོག་ལ་བྲིས་བཞག་ཏཱ་ལའི་ལོ་མའི་ཐོག་ལ་བྲིས་བཞག་པ་ཚང་མ་རྒྱ་དཔེ་མ་རེད། བོད་དཔེ་དེ་འདྲ་འདུག་ཡོད་པས་མ་ཚད་དགེ་འདུན་ཆོས་འཕེལ་བོད་ཀྱི་གསུང་རབ་སྨྲ་བའི་དབང་པོ་དགེ་འདུན་ཆོས་འཕེལ་ཁོ་རང་འདི་ནས་ཡང་གཅིག་གིས་དེ་ཞྭ་ལུ་དང་དེ་ནས་ཕེབས་དུས་ཙམ་པ་ཨ་ནི་ཏཱ་ལའི་ལོ་མའི་ཐོག་ལ་བྲིས་པའི་བོད་དཔེ་ཅིག་འདུག་ཟེར་དེ་འདྲ་གསུང་གི་འདུག་ཨང་། བྱས་ཙང་དེ་ཚོ་ཡིན་དུས་ཙམ་པ་གཅིག་གིས་བྲིས་རྩལ་གྱི་རྣམ་པའི་ཐོག་ནས་ང་ཚོ་དེ་འདྲ་ད་ནི་རེད་ཟེར་དུས་ཙམ་པ་སྐབས་དེ་དུས་ཙམ་པ་སྒོ་ཆེན་དར་སྒོ་ཆེན་ནས་བྲིས་བཞག་པ། སྔོན་མ་བཀའ་རྒྱ་ཁ་ཤས་དང་དགོན་སྡེ་ཁ་ཤས་ལ་བཏང་བཞག་པའི་ལྕགས་ཡིག་དེ་འདྲ་ཡོད་རེད་བ། དེ་ཚོ་ཚང་མ་དར་གོས་ཆེན་ནས་བྲིས་བཞག་རྒྱུ་རྣམ་པ་དེ་འདྲ་ཅིག་ད་ཡིན་ན་ལས་དར་གོས་ཆེན་དེ་ཧ་ཅང་གཅིག་གི་རིན་ཐང་ཆེ་བའི་དབང་གིས་ཨ་ནི་དར་ཁྱབ་ཏུ་སོང་མེད་ཟེར་གྱི་ཡོད་རེད། དེ་རེད། དེ་ནས་ཁྲམ་བྱང་དེ་དར་ཁྱབ་མེད་སོང་བའི་རྒྱུ་མཚན་དེ་ད་གིན་ཡང་གཅིག་གིས་ཞུས་པ་ཡིན། ད་དུང་གཅིག་ཞུས་པ་ཡིན་ན་དེ་རེད། ཁོ་རང་ཕྱི་ལོགས་ལ་འཁྱེར་འགྲོ་བ་ཡིན་ནའི་རང་ང་ཚོ་བེད་སྤྱོད་བྱེད་དུས་ཙམ་པ་ཧ་ཅང་གི་ལྕི་བ་ལྗིད་པོ་ཡིན་ཙང་ཨ་ནི་དོ་དམ་དང་ཉར་ཚགས་མི་བདེ་བའི་དབང་གིས་ཨ་ནི་རྗེས་སུ་ཁྲམ་བྱང་དེ་བེད་སྤྱོད་བྱས་མེད་ཟེར་གྱི་འདུག་ཨང་། དགེ་འདུན་ཆོས་འཕེལ་གྱི་རྒྱལ་ཁམས་རིག་པས་བསྐོར་བའི་གཏམ་རྒྱུད་གསེར་གྱི་ཐང་མའི་ནང་ཚིག་འདི་འདྲ་ཞིག་གསུངས་ཡོད་རེད། གཞུང་ཆེན་བཀའ་པོད་ལྔ་སྐེ་རགས་སུ་བཅིངས་ཟེར་དུས་ཙམ་པ་སྐེ་རགས་སུ་བཅིངས་ཁོ་རང་བོད་བཙན་པོའི་སྐབས་སུ་ཡིག་ཆ་དེ་ཚོ་མཐོང་དུས་ཙམ་པ་ཁྲམ་བྱང་ནས་བྲིས་བཞག་པའི་ཁྲམ་བྱང་དེ་ཁྱད་ཆོས་ག་རེ་རེད་ཟེར་ན་མགོ་མཇུག་བྱས་དེ་གའི་མཇུག་རེད་པ་མགོ་རེད་དེ་ཨི་ཁུང་གཅིག་བུད། ཁུང་བུ་དེ་གི་ནང་ལ་རྒྱུན་བུ་བརྒྱུས་བྱས་མཉམ་དུ་བཏགས་བཞག་རྒྱུ་དེ་འདྲ་ཅིག་རེད། ཨ་ནི། སྐབས་དེ་དུས་ཙམ་པ་གཅིག་གིས་བཙན་པོའི་ཕོ་ཉ་དང་གང་ཡིན་ནའི་འདྲ་གཅིག་གིས་ཡི་གེ་དེ་འདྲ་སྐྱེལ་ག་འགྲོ་དུས་ཙམ་པ་སྐེད་པ་ལ་བཏགས་བྱས་ཨེ་འདྲ་སུ་འགྲོ་ཡ་གི་རྣམ་པ་ཅིག་ཐོན་གྱི་འདུག་དེ་ཟེར་གྱི་ཡོད་རེད་པ། བྱས་ན་གཅིག་འབྲི་རྩལ་གྱི་རྣམ་པའི་ངོས་ནས་བྱས་ན་ཧ་ཅང་གི་ཕུན་སུམ་ཚོགས་པ་དེ་འདྲ་ཅིག་ཡིན་དགོས་ཡ་གི། དེ་ཕུད་པའི་ད་དུང་ང་ཚོ་དེ་ཡིན་ཟེར་གྱི་ཡོད་རེད་པ། ད་ལྟ་ང་ཚོ་བོད་ཀྱི་དགོན་སྡེ་ཁག་ནང་ལ་སྐུ་བརྙན་དེ་འདྲ་མང་པོ་ཡོད་རེད་པ། སྐུ། འཇིམ་སྐུ་རེད། གསེར་ཟངས་སྐུ་རེད། ལི་མ་རེད། དེ་ཚོའི་ནང་ལོགས་དེ་ཚོའི་རྒྱབ་དེ་དེ་ཡོད་རེད། ཡང་མཚན་བྱང་དེ་འདྲ། ཁ་སང་རང་དེ་དེ་རེད། ཆབ་མདོ་རི་བོ་ཆེ་དགོན་པའི་ནང་བཞུགས་པའི་དེ་སྐུ་གཅིག་གི་རྒྱབ་དེ་མཚན་བྱང་ག་འདྲ་ཅན་གནས་ཀྱི་ས་རུ་སྐུ་བརྙན་དེ་བླུགས་པ་ཡིན་ཟེར་བཞིན་འདུག་ཨ། གནས་ཟེར་དེ་གའུ་ན་ས་གནས། གནས་ཟེར་དེ་མངའ་རིས་གུང་ཐང་གི་རྒྱལ་རྒྱུད་ཀྱི་ཁུལ་དུ་དེ་གནས་ཟེར་དེ་ས་ཆ་སྔོན་མ་དེའི་བཞེངས་དུས་སྐུ་དེ་ཁོ་རང་གི་བླ་མ་དམ་པ་དེ་གི་གཟུགས་བརྙན་ནང་བཞིན་ལུགས་བརྒྱབ་པ་ཡིན་ཟེར་གཅིག་རེད། དེ་ཕུད་པའི་ད་དུང་སྔོན་མ་ལོ་གསུམ་གྱི་སྔོན་ལ་ཡིན་ས་ཆ་ཕལ་ཆེར་ནག་ཆུ་ས་ཁུལ་གྱི་རིག་དངོས་ཀྱི་ལས་ཀ་བྱེད་མཁན་གྱི་སྤུ་གུ་གཅིག་གིས་ཁོ་རང་གི་སྐུ་གཅིག་ཡོད། སྐུ་དེ་ག་རེ་ཡིན་མིན་ཧ་གོ་གི་མི་འདུག་ཨ་ནི། ང་ཚོ་གཅིག་གིས་བལྟས་ན་ཡོང་གི་རེད་པས་ཟེར་གྱི་འདུག་ད་ཡིན་ན་ལས་ང་ཚོ་ས་ཐག་ཏོག་ཙམ་འགྱངས་སོང་། འགྱངས་ནས་ད་སྐུ་ཡར་བཀུག་ཐུབ་ཀྱི་ཡོད་མ་རེད། ད་ག་རེ་བྱེད་ཀྱི་རེད་ཟེར་ན། འོ་ན། ད་རང་སྐུའི་ཁྱད་ཆོས་བཤད་ཐུབ་ཀྱི་མེད་ན་སྐུའི་སྟེང་ཡི་གེ་འདུག་གས་ཟེར་དྲིས་པ་རེད་པ། ཁོ་རང་ཁ་པར་བརྒྱབ་བྱས། ཨ་ནི་ཁོ་རང་གིས་ག་རེ། སྐུའི་སྟེང་ཡི་གེ་འདུག་ཟེར། ཡི་གེ་ག་རེ་བྲིས་བཞག་ཟེར་ན། ཝ་རོ་སྐུ་དེ་གྲུབ་ཟིན་འདུག་ཟེར་གྱི་འདུག་ཝ་རོ་ཟེར་དེ་སྙེ་ཐང་ཝ་རོ། ད་ལྟ་དེ་སྙེ་ཐང་ལྷ་ལྕམ་རེད་པ། ད་ནང་ག་འདུག་རྒྱུ་དང་ཧ་གོ་གི་ཡོད་མ་རེད་པ། སྙེ་ཐང་སྔོན་མ། རྗེས་སུ་ད་དེ་བྱེད་དུས་ཙམ་པ་ངས་ང་ནང་ལ་བལྟས་བྱས་དེ་བྱུང་དུས་རྒན་དུང་དཀར་རིན་ཆེན་གྱི་དེ་དུང་དཀར་ཚན་ཚོད་ནང་ལོགས་ལྟ་དུས་ཙམ་པ། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་དང་སྙེ་ཐང་སྐོར་དེ་མང་ཇ་ལོག་དེ་བྱེད་དུས་ཙམ་པ། དེ་གི་ནང་ཏག་ཏག་སྔོན་མ་སྙེ་ཐང་ཝ་རོ་ཟེར་དེ་སྐུ་བཟོ་ཡས་ཀྱི་ལུགས་སྲོལ་ཡོད་ཟེར་གསུངས་འདུག་ཨང་། བྱས་ཙང་། ངས་ད་གིན་ཁྱེད་རང་ཚོ་ཞུ་ཡས་དེ་ནང་བཞིན་རྡོག་རྡོག་གཅིག་གི་མགོའི་བར་ན་ཤེས་བྱ་ཐམས་ཅད་ཤེས་པར་འགྱུར་ཚུལ་གནས་ཚུལ་འུར་དེ་འདྲ་ཅིག་མེད་འདུག་ཟེར། འབྲི་རྩལ་ཡོད་པའི་ཡི་གེ་ཡོད་པའི་ཞུ་བ་ང་ཚོ་བན་དང་དེ་ཚོ་ཚང་མ་བརྩི་རྒྱུ་རེད་པ། བྱས་ཙང་། དཔེ་རྙིང་ཟེར་དེ་དཔེ་རྙིང་ཟེར་ང་ཚོ་བོད་རང་སྐྱོང་ལྗོངས་གནའ་དཔེ་སྲུང་སྐྱོབ་ལྟེ་གནས་ངོས་ནས་བྱས་ན་གནའ་དཔེ་ཟེར་དགོས་ཀྱི་རྒྱུ་མཚན་དེ་ཡིན་ཟེར་གྱི་ཡོད་རེད། དཔེ་རྙིང་བྱས་པ་ཡིན་ན་མཚམས་མཚམས་ཀྱི་ད་ལས་ཀ་དེ་སྤེལ་དུས་ཙམ་པ། ཁ་ཤས་ཀྱིས་ཐ་སྙད་ཁོ་རང་གོ་བ་ཅིག་བྱས་ཨ་ནི། ང་ཚོ་གཞུག་མ་ང་ཚོ་ལས་ཀ་དེ་རྒྱ་ཁྱབ་སྤེལ་མ་ཐུབ་ཀྱང་། ཧ་ལམ་ཤོག་གུ་ནས་བྲིས་བཞག་པའི་དེ་གཅིག་གི་ཆོས་ཀྱི་སྐོར་དེ་ཕུད་པའི་གཞན་དག་ང་ཚོ་བྱས་ཆོག་གི་མེད་པའི་རྣམ་པ་དེ་འདྲ་ཅིག་སྟོན་གྱི་འདུག་ཨང་། བྱས་ཙང་དེ་འདྲ་ཅིག་མེད་པ་ང་ཚོ་གཅིག་གི་ད་བོད་ཀྱི་རིག་གནས་མ་ཉམས་གོང་འཕེལ་དང་ཉམས་གསོ་ཡོང་ཡས་ཀྱི་དེ་གཅིག་གི་སྲུང་སྐྱོབ་བྱེད་ཡས་ཀྱི་དེ་དེང་གི་དེ་སྲིད་ཇུས་ཡང་དག་དེ་དང་བསྟུན་བྱས་རྣམ་པ་དེ་འདྲ་ཅིག་གི་འདུ་ཤེས་འཛིན་བྱས་གཅིག་གི་རྣམ་པའི་ཡོང་གཞི་དང་དེ་འདྲ་གི་འགྲོ་དུས་ཙམ་པ་ཁོ་ན་ཚོར་གསལ་བཤད་ཏོག་ཙམ་རྒྱག་དགོས་རེད། ང་ཚོ་ཡིན་ན་དེ་འདྲ་ཞིག་ཡིན་ཟེར། གནའ་དཔེ་ཟེར་དགོས་ཡག་གི་རྒྱུ་མཚན་འདི་ཅི་རེད་བ། ད་དེ་འདྲའི་སྔོན་དུ་ཞུས་བཞག་པ་དེ་གཅིག་གི་ག་རེ། ག་འདྲ་ཞིག་ལ་གནའ་དཔེ་ཟེར་རེད་ཟེར་ཏེ་གནའ་དཔེ་ཐ་སྙད་དང་གནའ་དཔེ་ཅིག་གནའ་དཔེ་ཟེར་དུས་ང་ཚོ་ཀླད་པའི་ནང་ཅིག་ཆགས་ཡོང་དུས་ཙམ་པ་འདུ་ཤེས་ཨེ་འདྲ་ཅིག་བྱུང་ན། ང་རང་གིས་བྱས་ན་ང་ཚོའི་དམིགས་ཡུལ་དང་ཟེར་མ་ཟེར་ཏིག་ཙི་ཅིག་འགྲུབ་བཞག་བསམ་བསམ་ར་ཅིག་ཨེ་འདྲ་ཅིག་མྱོང་གི་འདུག་དེ་རེད། ད་དྲི་བ་གཉིས་པ་དེ་ད་ཁོ་ན་ཚོས་བཏོན་གནང་བ་ནང་བཞིན་དཔེ་ཆ་བྱས་ན་ཉེ་རབས་ཅིག་གི་དཔེ་རྙིང་སྲུང་སྐྱོབ་དང་ཡོངས་བཤེར་ཐོ་འགོད་བྱེད་པའི་རྣམ་པ་དང་ཅིག་གི་ཞིབ་འཇུག་ཐབས་ལམ་འདི་ག་འདྲས་བྱུང་ཡོད་ན་གསུང་གི་ཡོད་རེད་པ། ད་དེ་ཞུ་དུས་ཙམ་པ་དེ་ཧ་ཅང་གི་རྒྱ་ཆེན་པོ་རེད་ཤག་དེ་འདྲ་གཅིག་གི་དུས་ཚོད་ཐུང་ཐུང་ཅིག་ནང་ལ་ཞུས་ཚར་ཡ་མེད་པའི་རྣམ་པ་ཅིག་དེ་རེད་ཟེར་བ་རྒྱུ་མཚན་གང་ཡིན་ཟེར་ན། ང་ཚོ་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་མངའ་འོག་ལ་ཆ་བཞག་པ་ཡིན་ན། ང་ཚོས་ད་ལྟ་ཆབ་མདོ་ཕུད་པའི་སྤྱིར་གྱི་ཆ་ནས་གཞན་པ་དང་གི་དེ་གཅིག་གི་དཔེ་རྙིང་ཡོངས་བཤེར་དང་ཐོ་འགོད་རོབ་ཙམ་ཚར་བའི་བཟོ་འདྲ་ཅིག་རེད། དེ་ཚར་བའི་ནང་ལོགས་ནས་ད་ལྟ་དཔེ་མཚོན་ཙམ་ཅིག་ཞུས་པ་ཡིན་ན། གཞིས་ཀ་རྩེ་ས་གནས་ངོས་ནས་ཆ་བཞག་ན་གུང་ཐང་ཟེར་གྱི་ཡོད་རེད་པ། གུང་ཐང་། དེ་ལོ་རྒྱུས་ཐོག་གུང་ཐང་རྒྱལ་རབས་ཟེར་ཏེ་ཀ་ཐོག་སི་ཏུས་བྲིས་གནང་བའི་དཔེ་ར་ཅིག་ཡོད་རེད། ཅིག་གི་མངའ་རིས་སྔོན་མ་རྙིང་པ་ཅིག་དང་མངའ་རིས་ཀྱི་ཁོངས་རེད་དོ། མངའ་རིས་གུང་ཐང་ཟེར་གྱི་ཡོད་རེད་པ། དེ་གའི་ནང་ལོགས་ཀྱི་ཡོད་པའི་མངའ་ཁོངས་སུ་གནས་པའི་གུང་ཐང་རུས་ཟེར་གྱི་ར་ཆེ་རུས་དང་རུས་བྲིས་པའི་ས་ཆ་ཅིག་རུས་ཚུན་ཟེར་དུས་ཁོ་ཚོ་ཡིན་ན་རུས་གྲོང་ཚོ་ཟེར་གྱི། རུས་གྲོང་ཚོ་དེ་ལ་པོ་ཏི་300་ལྷག་ཙམ་ཅིག་དེ་གི་སྔོན་ནས་རྒན་ལགས་ཁོ་ཚོ་ཁ་ཤས་ཀྱིས་མཇལ་ཤག་དེ་ནས་དེ་གི་རྗེས་ལ་གཞིས་ཀ་རྩེ་རིག་དངོས་དང་ཁོ་ན་ཚོས་ང་ཚོ་ཅིག་གི་སྙན་ཞུ་ཟེར་བའི་དེ་འདྲ་ཅིག་ཕུལ་བའི་རྗེས་ལ་དེ་ཡིན་ན་མིན་ན་ཅིག་གི་སྲུང་སྐྱོབ་བྱེད་དགོས་ཀྱི་འདུག་རིན་ཐང་ག་འདྲ་ཡོད་མེད་ཧ་གོ་གི་མི་འདུག་ཨེ་འདྲ་ཞིག་གསུངས་འདུག་དེ་ལ་དམིགས་ནས་ད་ལྟ་བོད་རང་སྐྱོང་ལྗོངས་གནའ་དཔེ་སྲུང་སྐྱོབ་ལྟེ་གནས་ཡིན་ན་རེད། བོད་རང་སྐྱོང་ལྗོངས་རིག་གནས་ཐིང་གི་དེ་གི་རྒྱབ་སྐྱོར་འོག་ལ་ཨ་ནི་གུང་ཐང་རུས་ལ་ཕྱིན་ནས་ཟླ་བ་2་མན་ཙམ་བསྡད་པ་རེད། གལ་ཏེ་གཅིག་གིས་ཕྱག་དཔེ་གཏོང་གི་དུས་དུས་གཏོང་གི་དུས་དཀྲུག་དེ་བྱས་ལེགས་སྒྲིག་བྱས་གཏོང་གི་དུས་ནམ་ས་སྒྲོན་དགོས་རེད་པ། ང་ཚོ་ཡིན་ན་ནམ་ད་གཅིག་ཤིས་ཚིག་རྒྱབ་ན་ནམ་ས་ཟེར་གི་རེད་པ། སྤྱིར་བཏང་གི་སྐད་རྒྱབ་པ་ཡིན་ན་དཔེ་རས་རེད། གླེགས་ཤིང་རེད། དེ་ནས་གདོང་དར་ཟེར་གི་རེད། ཁ་ཤས་ཀ་གདོང་དར་ཟེར་གི་ཡོད་རེད་པ། དེ་འདྲ་ཅིག་སྒྲོན། དེ་འདྲ་ཅིག་ཕ་གི་བྲིས་བྱས་ཨ་ནི་དེ་གི་ནང་ལོགས་ཁ་ཆག་ཅིག་གང་གང་ཡོད་མེད་དེ་བྱས་པ་རེད། དེ་བྱས་གཞུག་གུ་ཚུར་སླེབས་ནས་ད་ང་ཚོས་ག་འདྲ་སེ་བྱེད་དགོས་རེད་ཅེ་ན། ལས་ཀ་དེ་བྱས་པའི་ཞོར་ཕ་གི་བྲིས་པ་ཙམ་གྱིས་ཚར་བ་མ་རེད། གང་ཡིན་ཟེར་ན་ཁོའི་རིན་ཐང་གཏན་ལ་འབེབས་དགོས་རེད་པ། རིན་ཐང་གཏན་ལ་འབེབས་དུས་ག་འདྲ་ཟེར། རིན་ཐང་ཟེར་དེ་ག་འདྲ་ཟེར་དགོས་རེད། སྤྱིར་གྱི་ཆ་ནས་གནའ་དཔེ་ཟེར་དེ་རིན་ཐང་གསུམ་བཤད་ཀྱི་ཡོད་རེད། གཅིག་རིག་དངོས་ཀྱི་རིན་ཐང་ཟེར་གྱི་ཡོད་རེད་པ། རིག་དངོས་ཀྱི་རིན་ཐང་ཟེར་དེ་གསུང་རབ་འདི་འབྲི་བཞེངས་བྱེད་ཡག་གི་དུས་ཚོད་དུས་རབས། ཡིག་མཁན་བ་སུ། ཤོག་བུ་བཟོ་མཁན་སུ་རེད། དབུ་ཤོག་ལྷ་སྐུ་འབྲི་མཁན་སུ་རེད། ད་དེ་ཐ་སྙད་དེ་ཚོ་གཞུག་གུ་ཡོང་རྒྱུ་བྱས། དབུ་ཤོག་ལྷ་སྐུ་ཟེར་དེ་འདྲ་རེད་པ། དེ་གི་ཁྱད་ཆོས་ཤེས་དགོས་རེད་པ། དེ་ཡོང་དུས་ཙམ་པ་ང་ཚོ་མང་ལས་དེ་ཁོ་རང་གི་གཅིག་གི་རིན་ཐང་བསྟན་པ་དུས་རབས་ཕལ་ཆེར་14་ནང་ཤོག་ནང་ཁུལ་དུ་འབྲི་བཞེངས་བྱས་བཞག་པའི་དེ་འདྲས་ཅིག་རེད་ཤག་མདོ་མང་དེ་འདྲས་དང་དེ་གི་མདོ་མང་སོང་ཙང་ད་ཞེ་ཆེན་དང་གཅིག་གི་བཀའ་འགྱུར་ནང་ལོགས་ཚུད་བསྡད་པའི་མདོའི་སྐོར་དང་གི་མང་པོ་ཅིག་བྲིས་བཞག་པ། ད་དེ་གི་ཡིག་གཟུགས་ངོས་ནས་ཆ་བཞག་པ་ཡིན་ན་འདྲ་མི་འདྲ། སྐབས་དེ་དུས་ཅིག་གི་གུང་ཐང་གི་ཡིག་མཁན་བ་བྲིས་བཞག་པ། ཡང་མིན་ན་མངའ་རིས་ཀྱི་ཡིག་མཁན་བ་བྲིས་བཞག་པའི་རྣམ་པ་དེ་འདྲ་ཅིག་སྟོན་གྱི་འདུག་བ། དཔེ་ཆ་དེ་འབྲི་སའི་འབྲི་བཞེངས་བྱེད་སའི་ས་ཆ་ག་ག་རེད་ཅེ་ན། ཨ་ནི་གཞིས་རྩེ་ས་ཁུལ། ད་ད་ལྟ་ཉིན་པོ་ཡིན་ན་ཁ་སང་ཁོ་ཚོས་ཟེར་བྱས་ན་ས་དགེའི་ཁོངས་ཡིན་རེད་ཟེར་གྱི་འདུག་ས་དགེའི་ཁོངས་ཡིན་ནམ་མིན་ན་གྲོ་ཤོད་གཡང་ར་ཟེར་གྱི་ས་ཆ་དེ་དཔེ་ཆ་དེ་བྲིས་པ་ཡིན་ཟེར། གྲོ་ཤོད་གཡང་ར་དེ་རེད་ཟེར་ཡག་རྒྱུ་མཚན་ག་རེ་ཟེར་ན་དཔེ་ཆ་དེ་ཚོ་རྒྱབ་ལ་བྲིས་ཡོད་རེད། ང་ཚོ་ཡིན་ན་ཆེད་སྤྱོད་ཐང་མཛད་བྱང་ཟེར་གྱི་ཡོད་རེད་པ། མཛད་བྱང་ཟེར་དུས་རྒྱབ་རྒྱབ་མི་དགོས། དཔེ་ཆ་རྒྱབ་རྒྱབ་དེ་ཡོད་རེད། ཡང་མིན་ན་མདུན་དེ་ཡོད་རེད། དབུ་ཤོག་དེ་ཡོད་རེད། ཡང་མིན་ན་ཞབས་ཤོག་དེ་ཡོད་རེད། ཞབས་ཤོག་དེ་གི་ནང་ག་འདྲ་ཞིག་ཡོད་ན། ཡུལ་ལུང་གི་བསྟོད་པ་ཟེར་གྱི་ཡོད་རེད། དཔེ་ཆ་དེ་འབྲི་དུས་ཙམ་པ་ཡུལ་གྱི་བསྟོད་པ་ཅིག་འབྲི་དགོས་རེད་པ། ཡུལ་གྱི་བསྟོད་པ་དེ་དམིགས་བསལ་གྱི་ཁྱད་ཆོས་ཡོད་རེད། ང་རང་གི་ཡུལ་ལུང་གི་བསྟོད་པ་དེ་བསྟོད་པ་དུང་ཆེན་གཟུགས་ཟེར་གྱི་ཡོད་རེད། གང་ཡིན་ཟེར་ན་སྔོན་ལ་རྒྱ་ཆེན་པོ་ཅིག་བཤད། དེ་ནས་མར་རིམ་བཞིན་རིམ་བཞིན་རིམ་བཞིན་མར་ཆུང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 ་ཕྱིན། དེ་བཤད་ཡོང་སོང་། དཔེ་ཆ་ང་ཚོ་ལྷ་ས་ལྟ་བུ་ཆ་བཞག་པ་ཡིན་ན་སྔོན་ལ་ལྷ་ས་བཤད། དེ་ནས་ལྷ་སའི་གླིང་བཞི་བཤད། གླིང་བཞི་བཤད་ཚར་བ་གཞི་ནས་གཙུག་ལག་ཁང་བཤད། གཙུག་ལག་ཁང་བཤད་ཚར་ཇོ་བོ་བཤད་པའི་ངང་ཚུལ་ཅིག་ཡོད་རེད་པ། དེ་ག་འདྲ་ཞིག་གཏོང་གི་ཡོད་རེད་ཅེ་ན། མཛད་བྱང་དེ་ཚོ་ནང་འདི་འདྲ་བྱུང་། རི་མཐོ་ས་གཙང་སྤུ་རྒྱལ་བོད་ཀྱི་ཡུལ། མཐའ་བཞི་གངས་རིས་བསྐོར་བའི་ཡུལ་ལུང་འདི། ཨ་ནི། ཡུལ་ལ་མངའ་བ་འོལ་མོ་ལུང་རིང་འདི་ཟེར། ས་ཆ་འདི་གཞི་ནས་བཤད་ཡོང་གི་རེད། འོལ་མོ་ལུང་རིང་ཟེར་དུས་ད་ལྟ་འདི་རེད། ལྷོ་ཁའི་བོད་ཀྱི་འོན་ཀིར་ལྷ་ཁང་ཡོད་པ། འོ་དེ་གི་ས་ཆ་འདི་བཤད་ཀྱི་ཡོད་རེད། དཔེ་ཆ་འབྲི་བཞེངས་བྱས། དེ་ནང་བཞིན་བཤད་ཀྱི་རེད། བསྟོད་པ་དུང་ཆེན་གཟུགས་ཟེར་དེ། དེ་གི་ནང་ལོགས་སྦྱིན་བདག་སུས་འདོན་མིན་ཡོད་རེད། སྦྱིན་བདག་མཆོད་ཡོན་སྦྱིན་བདག་ཟེར་གྱི་རེད་པ། སྦྱིན་བདག་སོང་ཙང་དེ་རྒྱུ་འགྲོ་རྒྱག་དགོས་རེད་པ། རྒྱུ་གཏོང་དགོས་རེད་པ། སྦྱིན་བདག་བྱེད་མཁན་དག་གིས་སྤྱིར་བཏང་མིས་སྦྱིན་བདག་བྱེད་ཐུབ་ཀྱི་མ་རེད་བསམ་གྱི་འདུག་ང་རང་གི་བསམ་ཚུལ་ཡིན་ན། དཔེ་ཆ་བཞག་ན་བཀའ་འགྱུར་ པོད་100་ལྷག་ཙམ་ཡོད་རེད། བསྟན་འགྱུར་པོད་20་ལྷག་ཙམ་དེ་འདྲ་ཅིག་འབྲི་བཞེངས་བྱེད་དུས་ཙམ་པ་ཉི་མ་གཅིག་ལ་ཤག་ཆག་ཁ་ལག་གཏོང་དགོས་རེད་བ། དེ་ནས་ག་རེ་བྱེད་ཀྱི་རེད། ཁོ་ཚོ་དེ་གཅིག་གི་མཛུབ་པར་གྲོ་གསུམ་གྱི་སྟོད་ཆེན་བཏང་རེད། མཛུབ་སྟོན་ཟེར་ཅིག་བཏང་གི་ཡོད་རེད་བ། སང་ནས་པར་འགོ་བཙུགས་ཀྱི་ཡིན་ཟེར་ནས་ཡང་མིན་ན་འབྲི་བཞེངས་འགོ་བཙུགས་དེ་རིང་ནས། དེ་རིང་དེ་གང་དུ་སྟོན་མོ་བཏང་གི་ཡོད་རེད་བ། དེ་ཚོ་ད་ལྟ་བོད་ཀྱི་དེ་གི་ནང་ལོགས་ག་ཚད་ལོ་རྒྱུས་ཀྱི་དེབ་ཐེར་ཐོག་ཚོ་ནང་ཡོད་རེད། ཡིག་མཁན་ལ་ཨ་ནི་བཙན་པོས་མཐོང་ཆེན་བྱས་བྱས་གྲལ་ལ་བཞག་དུས་གཡས་གྲལ་དུ་བཞག་ཨ་ནི་ཕྱག་དཔེ་འབྲི་བཞེངས་བྱེད་དུས་ཙམ་པ་ཨ་ནི་མཛུབ་པར་གྲོ་གསུམ་གྱི་སྟོན་མོ་དང་ས་ཞིང་སྤྲད། དེ་འདྲ་གི་རྣམ་པ་ཅིག་ཡོད་རེད། ཡིག་མཁན་ལ་མཐོང་ཆེན་ཅིག་ཡོད་རེད་བ། རྣམ་པ་དེ་སྟོན་ཡོང་། བྱས་ཙང་དེ་ཡིན་དུས་ཙམ་པ་ཁོ་ཚོས་ཡི་གེ་འབྲི་མཁན་ས་ཆ་ཐག་རིང་ནས་བསྐོངས་བྱས་ཨེ་འདྲས་སེ་བྲིས་བཞག་དེ་ཡིག་གཟུགས་ཀྱི་སྒོ་ནས་ཐག་གཅོད་དགོས་རེད་བ། ཤོག་བུ་ག་འདྲས་སེ་བཟོས་འདུག་བ། ཨ་ནི་ཤོག་བུ་དེ་རུས་ལ་སླེབས་པའི་དཔེ་ཆ་དེ་སྔོན་མ་གྲོ་ཤོག་ལ་བྲིས་ཡོད་ན་གྲོ་ཤོག་གི་ཤོག་བུ་དེ་ག་ནས་རེད་པས། ཁ་ཆེ་དེ་གི་ནང་ཡོང་གི་ཡོད་རེད། ཤོག་བུ་བཟོ་སའི་ས་ཆ་བཤད་ཡོང་གི་རེད། སྔོན་མ་ང་དེ་ག་ཚ་གཞིས་ཀ་རྩེ་དེ་ངམ་རིང་རྫོང་ལ་ཡི་གེ་དཔེ་རྙིང་བརྟག་དཔྱད་བྱེད་འགྲོ་དུས་ཙམ་པ། ཁོང་ཚོ་དགོན་པའི་སྐུ་ཞབས་ལགས་དང་དེ་རིག་དངོས་ཀྱི་ལས་ཀ་བྱེད་མཁན་མཉམ་དུ་སྐད་ཆ་ཕར་ཚུར་བཤད་དུས་ཙམ་པ། ཨ་ནི་ད་རྫོང་གི་བར་ད་ལྟ་དགོན་པ་ཡོད་ས་ནས་མར་བལྟས་དུས་ཙམ་ངམ་རིང་མཆོད་རྟེན་ནས་མར་བལྟས་དུས་ཙམ། མི་གི་མཚོའི་མདུན་དེ་ནས་ཚུར་ས་ཞིང་རྒྱ་ཆེན་པོ་ཡོད་རེད་བ། ད་ལྟ་ཡིན་ན་ཤན་ཆགས་འགྲོ་གི་ཡོད་རེད་བ། རྫོང་ཆགས་འགྲོ་རྫོང་ཆགས་འགྲོ་དུས་ཙམ་པ་ཨ་ནི་ང་ཚོའི་ད་བར་ཤོག་བུ་བཟོ་ས་ཡོད་རེད། ཤོག་བུ་བཟོ་ས་ཡོད་རེད། ཡོད་པའི་མི་ཚད་ས་ཆ་དེ་མཛུབ་གུ་བཙུགས་བྱས་ཤོག་ཁང་ཟེར་གྱི་ཡོད་རེད། སྔོན་མ་མི་གི་ས་ཆ་དེ་ལོ་རྒྱུས་ཐོག་བོད་ཀྱི་ས་ཁོངས་ངོས་ནས་བོད་རང་སྐྱོང་ལྗོངས་ངོས་ཀྱི་ས་ཁོངས་ནས་ཆ་གཅིག་གི་ཆ་ནས་དགོན་པ་རྒྱ་ཆེ་ས་ཡོད་ས་མང་ཆེ་བ་ཤོག་བུ་བཟོ་ཡག་གི་རྣམ་པ་དེ་འདྲ་ཅིག་ཡོད་རེད། ཤོག་བུ་ལ་ཆ་བཞག་ན་ད་གིན་ངས་ཤོག་བུ་སྔ་ཤོས་ཅིག་ད་ལྟ་དེ་ཏུན་ཧོང་གི་ཡིག་ཚང་ནང་དུ་བོད་ཡིག་གི་ཤོག་ཤོག་ལྟེ་བ་དང་འདྲའོ་ཟེར་དེ་གཅིག་རེད། དེ་ནས་དུས་རབས་12 13་ནང་ལོགས་བྲིས་བཞག་པའི་མངའ་བདག་མགོ་ནེ་ཟེར་གྱི་ཡོད་རེད་བ། མངའ་བདག་མགོ་ནེ་ཟེར་དུས་གླང་དར་མ་ནས་མར་བརྩིས་པའི་མི་རབས་དྲུག་པ་དེ་ཡིན་ཟེར་གྱི་ཡོད་རེད། མངའ་བདག་མགོ་ནེའི་ཐུགས་དམ་དུ་བཞེངས་བྱས་པའི་ད་ལྟ་མདོ་མང་ཅིག་ཡོད་རེད་བ། དེ་ཝན་ཅིར་ལྷ་ཁང་ཡོད་རེད། དེ་གི་རྒྱབ་དེ་གང་བྲིས་བཞག་རེད་ཅེ་ན། ཀོང་པོ་སྤྱི་ཚགས་ཤོག་བུ་ངོ་མཚར་ཆེ་ཟེར་བྲིས་ཡོད་རེད། ཀོང་པོའི་ཤོག་བུ་བེད་སྤྱོད་བྱས་བྱས་དཔེ་ཆ་དེ་བྲིས་པ་རེད། ཀོང་པོ་བྱས་པ་ཡིན་ན་ད་ལྟ་ང་ཚོ་ཀོང་པོ་ལ་ཀོང་པོའི་དག་ཤོག་ཟེར་གྱི་ཡོད་རེད་བ། སྐེམ་ཤོག་ཟེར་རེད། ཤོག་བུ་བཀག་གི་ཡིན་མིན་དེ་གཞུང་དམངས་གཅིག་གིས་ད་ཚན་རིག་གི་ཐབས་ལམ་གྱི་ཐོག་ནས་ཤོག་བུ་ཞིབ་འཇུག་བྱེད་ཡག་གི་རྣམ་པ་དེ་འདྲ་ཅིག་བསྟན་ཡོད་རེད་བ། དེ་རེད། དེ་ནས་དེ་ཕར་ཕུད་པའི་ད་ལྟ་དེ་སྙེ་མོའི་མར་རྐྱང་མཁའ་སྤྱོད་ཟེར་གྱི་དགོན་པ་ཅིག་ད་ལྟ་སྙེ་མོའི་ཕུ་ཕུ་ཡི་གི་དེ་གི་ནང་ལོགས་ལ་ཕལ་ཆེར་གཞི་ཆེན་ཡུམ་རྒྱས་འབྲིང་བསྡུས་གསུམ་ནས་རྒྱས་པ་ཕལ་ཆེར་པོད་24་ཙམ་ཅིག་ཡོད་པ་འདྲ། སྔོན་མ་བྱས་པ་ཡིན་ན་ད་ད་ལྟ་ཆ་ཚང་གི་མི་འདུག་དེ་གི་ནང་ལོགས་དཔེ་ཆ་དེ་འབྲི་བཞེངས་གནའ་དཔེ་དེ་འབྲི་བཞེངས་བྱེད་དུས་ཙམ་པ་ཤོག་བུ་ག་ནས་བདམས་རེད། སྙེ་མོ་ནས་བདམས་པ་ཡིན་ཟེར་གྱི་ཡོད་རེད། སྙེ་མོ་ཕུ་གསུམ། ཡིག་མཁན་ཆ་བཞག་པ་ནས་ཕུ་གསུམ་བཙན་དར་གྱིས་བྲིས་ཟེར་ཡོད་རེད། སྙེ་མོ་ཕུ་གསུམ་པ་ཟེར་དེ་ཡོད་རེད་བ། ཕུ་གསུམ་ཟེར་ད་ལྟ་རྫོང་ནས་ཡར་ཕྱིན་པ་ཡིན་ན་ཕལ་ཆེར་སྤྱི་ལེ་5-6་ཅིག་ཕྱིན་ཡོད་མེད་ས་ཆ་ཅིག་དེ་འདྲ་ཅིག་དེ་རེད། བྱས་ཙང་ད་ལྟ་བར་དུ་ཁ་སང་ངས་དཔྱད་རྩོམ་ཅིག་བྲིས་བྱས་དེ་གའི་ནང་ལ་ལབ་ཡོད། སྙེ་མོའི་ཤོག་བུ་ཡིན་ནའི་འདྲ། པར་གྱི་ལག་རྩལ་ཡིན་ནའི་འདྲ། ཕུན་སུམ་ཚོགས་པོ་ཡོང་ཡ་དེ་མཐུ་ཡི་ཞིམ་པོ་མར་གྱི་སྤུ་སྤྲིན་བཞིན་བཀའ་དྲིན་བཞིན་ཟེར་ཡ་དེ་ནང་བཞིན་གཙོ་བོ་ཡིག་མཁན་གྱི་མཛད་རྗེས་རེད་བསམ་གྱི་འདུག་ང་རང་གི་ངོས་ནས་ཆ་བཞག་ན། ཡི་གེ་དེ་ཕུལ་དུ་བྱུང་བ་རེད་བ། གཉེར་བྲིས་ཟེར་གྱི་ཡོད་རེད་བ། བྱས་ཙང་དེ་གས་ཨ་ནི་གཅིག་གི་ཤོག་བུ་བཟོ་ཡག་གི་ལག་རྩལ་ཡིན་ནའི་པར་བརྐོ་ཡག་གི་ལག་རྩལ་དེ་གཅིག་གིས་གཅིག་ལ་འཐེན་བྱས་རྒྱལ་ཁབ་རིམ་པའི་ནང་ད་ལྟ་ཚུད་འདུག་བྱས་ཙང་རྣམ་པ་འདི་འདྲ་ཅིག་བསྟན་དགོས་འདུག་ད་དེ་ནས་དབུ་ཕྱོགས་ལྷ་སྐུ་བྲིས་མཁན་ཟེར་དེ་དུས་གུང་ཐང་རུས་ཀྱི་དཔེ་ཆ་དེ་ཚོ་དང་ལྷ་སྐུ་དེ་དག་ཧ་ལམ་གུ་གེའི་རྒྱལ་རབས་ཀྱི་ལྡེབས་རིས་དེ་འདྲའི་ནང་ལོགས་ནས་ཚུར་བཤུས་བཞག་པ་མིན་འདུག་བསམ་པའི་སྒྱུ་རྩལ་གྱི་རྣམ་པ་དེ་འདྲ་ཅིག་སྟོན་གྱི་ཡོད་རེད་པ། ད་དེ་འདྲ་དེ་ཚུར་གཅིག་ཏུ་བསྡུས་གཅིག་རེད། ད་ཡིག་གཟུགས་ཀྱི་འཁོར་སྟངས་དེ་ངས་ད་ལྟ་བཤད་བཞག་མངའ་རིས་དང་ད་ལྟ་རུས་དགོན་པ་བུ་བ་ཆ་བཞག་པ་ནི་དགེ་འདུན་ཆོས་འཕེལ་གྱི་དེ་རིག་པའི་གཞུང་ལུགས་ཅིག་ཡོད་རེད་པ། དབུ་ཅན་དང་དབུ་མེད་ཀྱི་སྐོར་ཅིག་དབུ་ཅན་མགྱོགས་པོར་བྲིས་ནས་དབུ་མེད་ཡོད་པའི་ངང་ཚུལ་ཅིག་རེད་བཞག་མ་གཏོགས་དང་པོ་ནས་གསར་དུ་གཏོད་མ་ཐུབ་ཀྱི་དེ་འདྲ་གི་ཁོ་རང་གིས་གི་གསུང་གི་ཡོད་མ་རེད་པ། དེ་ནང་བཞིན་རུས་དང་མངའ་རིས་ཡོད་པ་ནས་ད་ལྟ་འཁོར་ཆགས་དགོན་པའི་ནང་ལོགས་ཀྱི་དཔེ་ཆ་ཕྱག་དཔེ་ཁ་ཤས་མཇལ་དུས་ཙམ་པ་ད་ག་རང་རེད། དབུ་ཅན་འདུག་སེ་མགྱོགས་པོ་མགྱོགས་པོ་བྲིས་ནས་དབུ་མེད་འགྱུར་བའི་རྣམ་པ་ཅིག་ཁ་ཡོད་རེད་པ། ཁ་དེ་འགྱུར་ཁ་ཤས་བྱས་རྣམ་པ་ཅིག་མ་གཏོགས། གཞན་དག་ས་པ་བཏགས་སྤ་ཡ་བཏགས་སྤྱ་ན་རོ་སྤྱོ་ད་སྤྱོད་ནང་བཞིན་ད་ལྟ་ནང་བཞིན་བྲིས་མི་འདུག་ས་མདུན་དེ་བྲིས། པ་ཡ་བཏགས་དེ་རྒྱབ་དེ་བྲིས་བཞག་པའི་རྣམ་པ་དེ་འདྲ་ཅིག་ཡིག་གཟུགས་ཀྱི་ཐོག་ནས་བྱས་ཙང་སོ་སོ་ཡུལ་ལུང་སོ་སོ་ཁྱད་ཆོས་བྱས་ཙང་དེ་རིག་དངོས་ཀྱི་རིན་ཐང་ཤེས་དགོས་པ། ག་དུས་གྲུབ་རེད་ཟེར་ན་དུས་རབས་ཕལ་ཆེར་13 14་ནང་ལོགས་བྲིས་བཞག་པའི་བྲིས་མ་ཅིག་རེད་ཤག་དེ་རེད། རིག་དངོས་ཀྱི་རིན་ཐང་རེད་པ། སྒྱུ་རྩལ་གྱི་རིན་ཐང་ག་རེ་རེད་ཟེར་ན། ཤོག་བུ་ཡག་ལོས། དེ་ནས་དེ་གི་ནང་ལོགས་ག་རེ་རེད། དབུ་ཕྱོགས་ལྷ་སྐུ་སོང་ཙང་། དཔེ་རྙིང་དེ་གི་ དབུ་ཤོག་སོང་ཙང་ཤོག་ལྷེ་དང་པོ་དེ་གི་སྒང་དེ་བྲིས་ཡོད་རེད། ལྷ་སྐུ་བྲིས་ཡོད་རེད། ལྷ་སྐུ་དེ་སྙིང་རྗེ་པོ་ཞེ་པོ་བྲིས་ཡོད་རེད། ཡུལ་དུས་སོ་སོ་སོའི་སྒྱུ་རྩལ་གྱི་ཁྱད་ཆོས་ལྡན་པ་བྲིས་ཡོད་རེད། དེ་ལྟ་དུས་ཙམ་པ་སྒྱུ་རྩལ་གྱི་རིན་ཐང་རེད་བ། དེ་ཕུད་པའི་ད་དུང་ག་རེ་དཔེ་ཆ་དེ་གི་ཆེ་ཆུང་རེད་བ། ང་ཚོ་ཡིན་ན་ད་ལྟ་ཅིག་གི་ག་རེ་གླེགས་བམ་གཟུགས་བྱས་ན་ཚང་མ་གཅིག་ཡིན་པའི་ངང་ཚུལ་བསྟན་དགོས་རེད་བ། གླེགས་བམ་གཟུགས་ལས་ཆེ་ཆུང་འདྲ་མ་འདྲ་ཡོད་རེད། གླེགས་བམ་གཟུགས་ཆེ་ཤོས་དེ་ག་རེ་རེད། འབུམ་ཤོ་མོ་ཆེ་ཟེར་ཡོད་རེད་བ། ཤ་ན་ལ་ཤོ་ག་ཤོ་མ་ན་ལ་མོ་ཆ་འགྲེང་བུ་ཆེ། འབུམ་ཤོ་མོ་ཆེ། འབུམ་སོང་ཙང་ཤེར་ཕྱིན་འབུམ་ཟེར་ཡོད་རེད། ཤོ་མོ་ཆེ། ཤོག་བུ་ཆེན་པོའི་སྒང་བྲིས་བྱས། ང་རང་ཚོ་ས་སྐྱ་བོད་ཡིག་ཡོད་ན་ས་སྐྱའི་དཔེ་ཆ་ཕྱག་དཔེ་ལྕགས་ལུང་མ་ཟེར་ཞིག་ཡོད་རེད་བ། དེ་ནང་བཞིན་རེད། ཆེ་ཆུང་ཁ་ཤས་ཀྱིས་མཛུབ་རྒྱབ་མ་དང་དཀྲིས་རྒྱབ་མ་ཟེར། ཇོ་ནང་ཏཱ་ར་ནཱ་ཐ་ཁོ་རང་གིས་བྲིས་གནང་བའི་མྱང་ཡུལ་སྟོད་སྨད་བར་གསུམ་གྱི་ལོ་རྒྱུས་ཀྱི་ནང་ལོགས་གསུངས་ཡོད་རེད་བ། ཁོ་རང་སྐབས་དེ་དུས་ར་ལུང་ཕེབས་དུས་ཙམ་པ། ད་ལྟ་ཡིན་ན་རྒྱལ་རྩེ་ཁོངས་རེད་བ། ར་ལུང་འདི་ར་ལུང་དགོན་པ། ར་ལུང་གི་འདུ་ཁང་ནང་ལ་འབུམ་ཤོ་མོ་ཆེ་འདུག་ཟེར། ཁོ་རང་གིས་དངོས་སུ་མཇལ་སོང་ཟེར། ཐ་སྙད་དེ་ཚོ་ང་ཚོ་ཡིན་ན། ཡིན་གཅིག་མིན་གཅིག་གཅིག་གི་ཁྱད་ཆོས་ཐ་སྙད་འདི་གནའ་དཔེ་རིག་པའི་གཞུང་ལུགས་ངོས་ནས་གནད་དུ་འཁེལ་བ་ཅིག་རེད་སོང་། དེ་ཕུད་པའི་ཨ་ནི་ག་རེ་རེད། འབུམ་ཤོ་མོ་ཆེ་ཤོ་མོ་ཆེ་ཞུ་དགོས་ག་རེ་མདའ་ཚད་མ་ཡོད་རེད། ཕྱག་དཔེ་མདའ་ཚད་མ། ཕལ་ཆེར་རིང་ཐུང་དེ་66་ལི་མི་CM་དེ་འདྲ་ཅིག་ཡིན་པ་རེད། ཆེ་ཆུང་ཆ་བཞག་ན་རིང་ཐུང་ཆ་བཞག་པ་ཡིན་ན། དེ་སོ་སོ་སོའི་དུས་རབས་དབང་གིས་དེ་གཅིག་གི་གླེགས་བམ་གཟུགས་དེ་གི་ཆེ་ཆུང་དེ་ལས་དར་ཚོད་འགྲིག་གི་མི་འདུག་ད་དེ་ཕུད་པའི་ག་རེ་ཁྲུ་ཚད་མ་ཡོད་རེད། ཁྲུ་ཚད་མ་སོང་ཙང་དེ་རིང་ཐུང་འདང་ཙམ་རེད་བ། ད་དེ་ནས་གང་རེད་བ། ལག་ངར་ཙམ་སོང་ཙང་དེ་གི་ཆེ་ཆུང་འདང་ཙམ་ལ་ཡོད་མ་རེད། དུས་རབས་འགྲིག་གི་ཡོད་མ་རེད་བ། བྱས་ཙང་དེ་སྒྱུ་རྩལ་གྱི་རིན་ཐང་ཟེར། དཔེ་ཆའི་རྣམ་པ་དེ་ག་འདྲ་ཟེར་ཞིག་ཁ་ཤས་ཀྱིས་དེ་དབུ་ཤོག་ལྷ་སྐུའི་མཐའ་ལ་དེ་དམིགས་བསལ་གྱི་རི་མོ་ག་རེ་བརྒྱབ་འདུག་དེ་ཡིན་ན་སྒྱུ་རྩལ་གྱི་རིན་ཐང་ཟེར།